ཡ། ངའི་མར་ཀར་ཕོ་རོ་ཆུང་ཆུང་རེད། You're very cute. ཊེག་སི་སྐད་བཏང་ཚར་རེད། ཊེག་སི་སྐད་བཏང་ཚར། བཏང་ཚར། སྐར་མ་5། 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 You don't have CDs to sell. CD ཁོང་གཅིག་གཉིས་ལྔ་ཡོད་ས། ད་འདི་སོ་བ། དེ་སྔོན་མ་ཧ་ཚད་ཡིན་ས་མ་རེད། འདི་ཁ་སང་ན་ནིང་བཏང་བ། ང་ལན་འདི་བྱེད་ཀྱི་མ་རེད། གཅིག་གཉིས་བཞི། གཅིག་གཉིས་བཞི་གསུམ་བྱས་ཙང་ཡག་པོ་རེད། ད་དུས་ཚོད་ཐུང་ཐུང་དཔེ་གཅིག་པ་བྱུང་།